སྐབས་བདུན་པ་དེ་དེ་རེད་བ། ག་སོ་རེད། སྐད་ཅིག་མའི་སྦྱོར་བ་ཟེར་ཏེ། ད་དང་པོར་རྣམ་རྫོགས་སྦྱོར་བའི་སྐབས་སུ་བསྡུས་ནས་སྒོམ་གྱི་ཡོད་རེད། དེ་ནས་རྩེ་མོའི་སྦྱོར་བའི་སྐབས་སུ་བསྡུས་སྒོམ་ལ་ཉམས་མྱོང་ཐོན་ཡོང་གི་རེད། དེ་ནས་ད་ལྟ་དེ། དེ་ནས་དེ་རྗེས་ལ་ད་དེ་ནས་ག་སོ་རེད། མཐར་གྱིས་པའི་སྐབས་སུ་བསྡུས་སྒོམ་དེ་ལ་བརྟན་པོ་ཡོང་བའི་ཆེད་དུ་གོ་རིམ་བཞིན་དུ་སྒོམ་པ་རེད། ཨ་ནི་སྐད་ཅིག་མའི་སྦྱོར་བའི་སྐབས་སུ་བརྟན་པོ་ཆགས་ནས་ད་རྣམ་པ་ཚང་མ་གཅིག་གྱུར་དུ་སྒོམ་གྱི་ཡོད་རེད། བྱས་ཙང་ད་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་སྒོམ་པའི་བསྡུས་སྒོམ་ཡག་པོ་དེ་བརྟན་པོ་ཆགས་ཚར་བའི་རྗེས་སུ་དེ་ནས་མཁྱེན་གསུམ་གྱི་རྣམ་པ་ཐམས་ཅད་གཅིག་ཅར་དུ་སྒོམ་གྱི་ཡོད་རེད། དེ་ལ་སྐད་ཅིག་མའི་སྦྱོར་བ་ཟེར་གྱི་རེད། མདོར་ན་སྐད་ཅིག་མའི་སྦྱོར་བ་ཟེར་དུས། དེ་ནས་མཁྱེན་གསུམ་གྱི་རྣམ་པ་173་ཚུར་བསྡུས་ནས་སྒོམ་པའི་ཉམས་མྱོང་ཡག་པོ་དེ་བརྟན་པོ་ཞེ་པོ་ཅིག་ཆགས་ཚར་བའི་རྗེས་སུ། དེ་ནས་མཁྱེན་གསུམ་གྱི་རྣམ་པ་ཐམས་ཅད་དུས་སྐད་ཅིག་མ་གཅིག་གི་སྟེང་དུ་གཅིག་ཅར་དུ་སྒོམ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ། དེ་ནས་སྐད་ཅིག་མའི་སྦྱོར་བ་ཟེར་གྱི་རེད། ད་སྐད་ཅིག་མའི་སྦྱོར་བ་ཟེར་དུས་ག་ལ་དེ་རེད་བ། མཁྱེན་གསུམ་གྱི་རྣམ་པ་173་དུ་བསྡུས་ནས་བསྒོམས་པའི་དེ་ནི་ཉམས་མྱོང་ཡག་པོ་ཡོད་པ་དེ། དེ་ནི་བརྟན་པོ་ཆགས། བརྟན་པོ་ཆགས་ཚར་བའི་རྗེས་སུ་ཡང་བསྐྱར་མཁྱེན་གསུམ་གྱི་རྣམ་པ་དེ་ཚོ་ཚང་མ་དུས་སྐད་ཅིག་མ་གཅིག་གི་སྟེང་དུ་གཅིག་ཅར་དུ་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་སྐད་ཅིག་མའི་སྦྱོར་བ་ཟེར་གྱི་རེད། འོ་འདི་ཤེས་དགོས་རེད། སྐད་ཅིག་མའི་སྦྱོར་བ་བཤད་པ་ལ། དེ་ནས་འབྲེལ་དགོས་པའི་མཚམས་སྦྱར། ངོ་བོ་རྒྱས་པར་བཤད། སྐབས་ཀྱི་སྒོ་ནས་དོན་བསྡུ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་མཚམས་སྦྱར་བཤད་དགོས་རེད། མཐར་གྱིས་པའི་རྣམ་པར་རྟོག་མཐར་གྱིས་པའི་མངོན་པར་རྟོགས་པ་རྣམས་རྣམ་པར་གོམས་པ་ནི་ཤིན་ཏུ་གོམས་པར་བྱ་བའི་ཕྱིར། དེ་དག་སྐད་ཅིག་མ་གཅིག་གིས་བསྒོམས་པས། སྐད་ཅིག་མ་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ཏེ་ཟེར་འདི་གི་མཚམས་སྦྱོར་བཤད་ཀྱི་ཡོད་རེད། མདོར་ན། ཆོས་ཅན་དེ་ཁ་བསྐང་རྒྱུ་རེད། སྐད་ཅིག་མ་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ཏེ་ཟེར་སྒྲུབ་ཆོས་རེད། ལྷག་མ་དེ་རྟགས་རེད། ད་ཆོས་ཅན་ཁ་བསྐང་ན་རྗེ་བཙུན་བྱམས་པ་མགོན་པོ་རེད། རྗེ་བཙུན་བྱམས་པ་མགོན་པོས་སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ཏེ། དེ་ནི་མཐར་གྱིས་པའི་སྦྱོར་བའི་འོག་ཏུ་སྐད་ཅིག་མའི་སྦྱོར་བ་གསུངས་པ་ལ་དགོས་པ་ཡོད་རེད་ཟེར་བ་རེད། དེ་ནི་དགོས་པ་ག་རེ་ཡོད་རེད་ཟེར་ན། མཐར་གྱིས་པའི་མངོན་པར་རྟོགས་པ་རྣམ་པར་གོམས་པ་ནི་ཤིན་ཏུ་གོམས་པར་བྱ་བའི་ཕྱིར། དེ་དག་སྐད་ཅིག་མ་གཅིག་གིས་བསྒོམས་པས་ཏེ། མཐར་གྱིས་པའི་སྦྱོར་བའི་རྣམ་པ་དེ་ཚོ་སྐད་ཅིག་མའི་སྦྱོར་བ་དེ་ཡིས་དུས་གཅིག་ཅར་དུ་བསྒོམ་དགོས་ཟེར་ན་ཧ་གོ་བའི་ཆེད་དུ། ཨ་ནི་མཐར་གྱིས་པའི་སྦྱོར་བའི་འོག་ལ་སྐད་ཅིག་མའི་སྦྱོར་བ་གསུངས་པ་རེད་ཟེར་བ་རེད། དེ་གི་མཚམས་སྦྱོར་བཤད། ད་འདི་མན་ཆད་ཀྱི་དེ་ནས་ངོ་བོ་རྒྱས་པར་བཤད་པ་ཟེར། འདི་ངོ་བོ་རྒྱས་པར་བཤད་པ་ཟེར་དེ་རེད། དེ་ལ་དེ་ནས་དངོས་ཀྱི་དོན་བཤད་པ་དང་མཚོན་བྱེད་ཀྱི་དཔེ་བཤད་པ། འོ་ད་འོ་དེ་དེ་རེད། ད་དེའི་མཇུག་ལ་དེ་ནས་དེ་ཡང་མཚན་ཉིད་ཀྱི་རྣམ་པ། དེ་ཡང་མཚན་ཉིད་ཀྱི་རྣམ་པ་བཞི་ཡོད་པས་ཟེར་དུས། ད་སྐད་ཅིག་མའི་སྦྱོར་བ་དེ་ལ་ཡང་མཚན་ཉིད་ཀྱི་སྒོ་ནས་དབྱེ་ན། དེ་ནི་རྣམ་པ་བཞི་ཡོད་རེད་ཟེར་བ་རེད། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ། མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་དང་བཞི་ཡོད་རེད་ཟེར་བ་རེད། ད་འདི་མཚམས་སྦྱར་གྱི་སྐད་ཆ་རེད། ད་དེ་ནས་ངོ་བོ་བཤད་དེ་རེད་བ། ངོ་བོ་བཤད་པ་ལ། ད་ངོ་བོ་བཤད་པ་ལ་དེ་ནས་སྐད་ཅིག་མའི་སྦྱོར་བ་བཞི་ཡོད་རེད། དེའི་ནང་ནས་དང་པོ་ད་དེ་ནས་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཞེས་པ་རེད། ད་དེ་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ཏེ། འདི་ཟེར་གྱི་ཡོད་རེད། ད་ལྟ་འདི། དེ་ནས་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར། རྣམ་པར་སྨིན་པ་ཡིན་པ་དང་མ་ཡིན་པའི་སྐད་ཆ་བྱུང་བ་རེད། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྐབས་སུ། ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་རྟོགས་རིགས་དེ་ཚོ་ལ། དེ་ནས་རྣམ་པར་སྨིན་པ་མ་ཡིན་པའི་རྟོགས་རིགས་ཟེར་བ་རེད། ཨ་ནི་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྐབས་སུ་ས་བརྒྱད་པ་ཡན་འདབ་ཀྱི་ཟག་མེད་ཀྱི་རྟོགས་རིགས་ལ། རྣམ་པར་སྨིན་པའི་དེ་ནས་ཟག་མེད་ཀྱི་རྟོགས་རིགས་ཟེར་བ་རེད། ག་རེ་བྱས་ནས་མིང་དེར་བཏགས་པ་རེད་ཟེར་ན། ས་བདུན་པ་མན་ཆད་ལ་ཟག་མེད་ཀྱི་ཡེ་ཤེས་ཡོང་ཡ་ལ་འབད་རྩོལ་བྱེད་དགོས་ཡོད་རེད། བྱས་ཙང་རྣམ་པར་སྨིན་པ་མ་ཡིན་པ་ཆགས་པ་རེད། ཨ་ནི་ས་བརྒྱད་པ་ཡན་ཆད་ཀྱི་ཟག་མེད་ཀྱི་རྟོགས་རིགས་དེ་ཚོ་ལ་འབད་རྩོལ་མེད་པར་ལྷུན་གྲུབ་ཏུ་ཡོང་གི་ཡོད་པ་ཡིན་དུས་རྣམ་པར་སྨིན་པ་བཏགས་བཞག་པ་རེད་ཟེར་བ་རེད། ད་ལྟ་འདི་ནས་ནི་བཤད་དེ་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་བ་རེད། བྱས་ཙང་ད་ཡིན་འདི་ག་འདྲ་ཅིག་ཟེར་གི་རེད་ཟེར་ན། དེ་ནས་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་མངོན་སུམ་དུ་བྱེད་པའི་སྐབས་སུ། དེ་དང་རིགས་མཐུན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་མངོན་སུམ་དུ་བྱེད་པའི་ཨ་ནི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་པ་དེ་ལ་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་གི་རེད་ཟེར་བ་རེད། ད་དང་པོ། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ན། དེ་རེད་བ། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་མངོན་སུམ་དུ་བྱས་འགྲོ་དུས། ཨ་ནི་དེ་དང་རིགས་མཐུན་པའི་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་མངོན་སུམ་དུ་བྱེད་ནུས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་པ་དེ་ལ་རྣམ་པར་སྨིན་པ་མ་ཡིན་པའི་དེ་ནི་སྐད་ཅིག་མའི་སྦྱོར་བ་ཟེར་གྱི་རེད། ག་རེ་བྱས་ནས་དེ་ནི་ག་རེ་བྱས་ནས་རྣམ་པར་སྨིན་པ་མ་ཡིན་པ་བཏགས་པ་རེད་ཟེར་ན། ཨ་ནི་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྐབས་སུ། ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་རྟོགས་རིགས་དེ་ལ་མིང་རྣམ་པར་སྨིན་པ་མ་ཡིན་པ་བཏགས་བཞག་པ་རེད། ག་རེ་རེད་ཟེར་ན་ས་བདུན་པ་མན་ཆད་ཀྱི་སྐབས་སུ་ཟག་མེད་ཀྱི་རྟོགས་རིགས་ཡོང་བ་ལ་འབད་རྩོལ་དགོས་ཀྱི་ཡོད་རེད། དེ་བྱས་ཙང་རྒྱུན་མཐའི་སྐབས་སུ་ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་རྟོགས་རིགས་ལ་རྣམ་པར་སྨིན་པ་མ་ཡིན་པ་ཟེར་བཏགས་བཞག་པ་རེད་ཟེར་བ་རེད། ད་འདི་བཤད་པ་ལ་ཨ་ནི་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་དེ་རེད། ག་ཚོད་རེད། མཚམས་སྦྱར་རེད། དང་པོ་ཟེར་ན་འདི་སྐད་ཅིག་མ་སྦྱོར་བ་བཞིའི་སྐད་ཅིག་རེད། དང་པོ་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་ཆོས་ཐམས་ཅད་སྐད་ཅིག་མ་གཅིག་གི་མཚན་ཉིད་སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པའི་བྱང་ཆུབ་པ་སྟེ། དེ་ནི་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་བཤད་ཀྱི་ཡིན་ཟེར་བ་རེད། འདི་རེད། དང་པོ་ཟེར་དེ་སྦྱོར་བ། སྐད་ཅིག་མའི་སྦྱོར་བ་བཞི་ཡོད་པའི་ནང་ནས་དང་པོ་བྱས་རེད། རྣམ་པར་སྨིན་པ་མ་ཡིན་པའི་ཟག་པ་མེད་ཆོས་ཐམས་ཅད་སྐད་ཅིག་མ་གཅིག་གི་མཚན་ཉིད་ཀྱིས་སྐད་ཅིག་མ་གཅིག་མངོན་པར་རྫོགས་པར་བྱང་ཆུབ་པ་སྟེ། ཨ་ནི། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་དེ་བཤད་ཀྱི་ཡིན་ཟེར་ནས་མཚམས་སྦྱོར་བཤད་པ་རེད། ད་རྩ་བ། དེ་ནས་སྦྱིན་པ་ལ་སོགས་རེ་རེས་ཀྱང་ཟག་མེད་ཆོས་ཀུན་བསྡུས་པའི་ཕྱིར། ཐུབ་པས་སྐད་ཅིག་གཅིག་པ་ཡི། རྟོགས་པ་འདི་ནི་བཤད་པར་བྱ། ཞེས་བྱ་བ་གསུངས་ཏེ་ཟེར་འདིའི་བར་དུ་རྩ་བ་ཕྱིན་པ་རེད། ད་དེ་འདིའི་བར་ལ་མ་ལ་ན་འགྲེལ་པ་རེད། ད་འདི་འགྲེལ་པ་བཤད་དུས་འགྲེལ་པ་བཤད་འགྲོ་གི་ཡོད་རེད། ད་འདི་ལ་འདི་འགྲེལ་པ་བཤད་ཡོང་དུས་སྐབས་ལ་དེ་རེད། འགྲེལ་པ་བཤད་ཡོང་དུས་སྐབས་ལ་དེ་རེད། དོན་དག་ངོ་མ་དེ་དང་། སྐད་ཅིག་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ངོ་མ་དེ་དང་། དེ་ནས་མཚོན་བྱེད་ཀྱི་དཔེ་གཉིས་བཤད་ཀྱི་འདུག་འདིའི་སྐབས་སུ། དེ་རེད། ད་དེ་ན་དང་པོ། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་བཤད་ཀྱི་ཡོད་རེད། དེ་ནས་དེའི་མཇུག་ལ་ཁོའི་གི་དཔེ་དེ་བཤད་ཀྱི་ཡོད་རེད། དེ་ན་ད་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ནས་ངོ་མ་བཤད་པ་ལ་ཟེར་བ་རེད། ད་ལུགས་ལས་བྱུང་བའི་ལུགས་ལས་ཆོས་ཀྱི་དབྱིངས་ཀྱི་ངོ་ཆོས་ཀྱི་དབྱིངས་ཀྱི་རང་ཆོས་ཀྱི་དབྱིངས་ཀྱི་རང་གི་ངོར། དངོས་གཅིག་དངོས་པོ་ཀུན་གྱི་དངོས་པོ་ངོ་བོ་ཉིད། དངོས་ཀུན་དངོས་པོ་གཅིག་གི་ངོ་བོ་ཉིད། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ནི་དངོས་ཀུན་དེ་བཞིན་ཉིད་དུ་མཐོང་། འདི་བཞི་བརྒྱ་པ་ཚིག་འདྲ་བོ་རེད། ཆོས་ཀྱི་དབྱིངས་ཀྱི་རང་གི་རང་ངོར། བལྟས་བསྡད་ཀྱི་མི་འདུག་གང་ལྟར་དེ་རེད། བཞི་བརྒྱ་པའི་ཚིག་ཞེས་འབྱུང་བའི་ཕྱིར། ད་འདིའི་འོག་ལ་མར་འགྲོ་གི་འདུག་དེ་འདི་བཤད་འགྲོ་དུས་གོང་ལ་ད། དཔེར་ན་མང་པོ་གཅིག་ཏུ་འདུས་པ་འབའ་ཞིག་ཏུ་མ་ཟད་ཀྱི་འོན་ཀྱང་སྦྱིན་པ་ལ་སོགས་ཡེ་ཤེས་ཀྱིས་དམིགས་པར་བྱེད་པའི་སྐད་ཅིག་མའི་དངོས་པོ་སོ་སོར་ངེས་པའི་ཕྱིན་ཅི་ལོག་གི་བྲལ་བའི་སྒོ་སྦྱིན་པ་ལ་སོགས་རེ་རེ་ནས་དཔེ་བྱད་བཟང་པོ་80འི་བར་མཚན་ཉིད་ཆོས་ཐམས་ཅད་བསྡུས་པའི་ཕྱིར། ཐུབ་པས་བྱང་ཆུབ་སེམས་དཔའི་རྟོགས་པ་ནི་ཟེར་འདི་དང་པོ་ལ་བཤད་ཀྱི་འདུག་ཊཱི་ཀའི་ནང་ལ། ཐུབ་པ་བྱང་ཆུབ་སེམས་དཔའི་རྟོགས་པ་ནི་ཟེར་དང་པོ་ལ་བཤད། དེའི་མཇུག་ལ། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པའོ་ཞེས་བྱ་བར་ཤེས་པར་བྱའོ་ཟེར་གཉིས་པ་ལ་བཤད། དེ་ནས་ད་གིན་མགོ་ནས་བཟུང་མུ་མཐུད་ནས་གཅིག་པ་གཅིག་རྐྱང་ཆ་ཚང་བར་འདུག་དེ་ནས་ག་སོ་རེད། ལུགས་ལས་ཆོས་ཀྱི་དབྱིངས་ཀྱི་ངོ་བོར་ཟེར་དེ་མ་ཆ་ཚང་མ་འགྲོ་གི་འདུག་བྱས་ཙང་འདི་རེད། དེ་འདྲ་འགྲོ་བ་ཡིན་ན་སྟབས་བདེ་ས་རེད། ཨ་ནི་བྱང་ཆུབ་སེམས་དཔའི་རྟོགས་པ་ནི་སྟེ། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་ལ་གནས་པའི་བྱང་ཆུབ་སེམས་དཔའི་ཨ་ནི་ཏིང་ངེ་འཛིན་དེ་ཆོས་ཅན་ཟེར་བ་རེད། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་བོ་ཞེས་བྱ་བར་ཤེས་པར་བྱའོ་སྟེ། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཡིན་ཏེ་ཟེར་བ་རེད། ད་རྒྱུ་མཚན་ག་རེ་ཟེར་ན། དེ་གོང་དུ་ཚང་མ་རྒྱུ་མཚན་རེད། ཡིན་ན་རྒྱུ་མཚན་བསྡུས་བསྡུས་བྱས་བཤད་པ་ཡིན་ན་དེ་ནི་འདི་ཟེར་དགོས་རེད། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་པའི་སྐབས་སུ། ཨ་ནི་དེ་དང་རིགས་མཐུན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་ཅིག་ཅར་དུ་སྒོམ་ནུས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་པ་དེ་རེད་ཟེར་དགོས་རེད། འོ་འདི་ཤེས་དགོས་རེད། ད་རྟགས་དེ་ཚོ་ལ་དེ་དང་པོ་ང་ཚོ་ཊཱི་ཀའི་ནང་བྱུང་བ་ནས་འགྲོ་ན་ཡག་ས་རེད། མདོར་ན་ཊཱི་ཀའི་ནང་ལ་བྱང་ཆུབ་སེམས་དཔའི་རྟོགས་པ་ནི་ཟེར་ཏེ་ཆོས་ཅན། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་བོ་ཞེས་བྱ་བར་ཤེས་པའོ་ཟེར་ནས་སྒྲུབ་ཆོས་ལྷག་མ་རྟགས། བྱས་ཙང་ཐུབ་པ་བྱང་ཆུབ་སེམས་དཔའི་རྟོགས་པ་ནི་སྟེ། དེ་ནི་རྒྱུན་མཐའི་ཡེ་ཤེས་ཆོས་ཅན་ཟེར་བ་རེད། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་བོ་ཞེས་བྱ་བར་ཤེས་པར་བྱའོ་སྟེ། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཡིན་ཏེ་ཟེར་བ་རེད། དེ་ནི་རྟགས་དེ་གོང་དུ་འགྲོ་རྒྱུ་རེད། དེ་ནི་དེ་རེད་ད། དེ་ནས་ལུགས་ལས་ཆོས་ཅན་གྱི་ངོ་བོའི་ཕྱིར་ཟེར་ན། དེ་ནས་ག་འདྲ་བྱས་ནས་དེ་ནས་ག་འདྲ་བྱས་ནས་གཅིག་སྒོམ་འགྲོ་དུས་གཞན་དག་ཚང་མ་ག་འདྲ་བྱས་ནས་སྒོམ་ཐུབ་རེད་ཟེར་བ་ཡིན་ན། དེ་འདྲ་ཡོང་གི་རེད་ཟེར། དབུ་མའི་གཞུང་དེ་ནས་400པ་ལྟ་བུ་ལས་ཟེར་ན། ཆོས་ཀྱི་དབྱིངས་ཀྱི་རང་ངོ་བོར་ཏེ། ཆོས་ཀྱི་དབྱིངས་ཀྱི་ངོ་བོ་ཚང་མ་གཅིག་ཡིན་པ་ལ་དགོངས་ནས། དོན་དམ་པར་དངོས་པོ་གཅིག་གི་ངོ་བོ་རེད་ཟེར་བ་རེད། བྱས་ཙང་དངོས་པོ་ཀུན་གྱི་ངོ་བོ་ཉིད་བསྡུས་སོང་བ་རེད་ཟེར་བ་རེད། དངོས་པོ་ཀུན་གྱི་ངོ་བོ་ཉིད་ཀྱང་ད་འདི་རེད་ཟེར་བ་རེད། ཆོས་ཀྱི་དབྱིངས་ཀྱི་རང་ངོ་བོར་ཟེར། དེ་ནས་ཆོས་ཀྱི་དབྱིངས་ཀྱི་རང་ངོ་བོར་ཟེར་ན་ཆོས་ཀྱི་དབྱིངས་ཀྱི་ངོ་བོ་གཅིག་ཡིན་པ་ལ་དགོངས་ནས་དོན་དམ་པར་དངོས་པོ་གཅིག་ཟེར། དོན་དམ་པར་ངོ་བོ་གཅིག་ཡིན་མཁན་དེ་དངོས་པོ་ཚང་མའི་ངོ་བོ་ཡང་རེད་ཟེར་བ་རེད། ཡང་དངོས་པོ་དངོས་ཀུན་ཟེར་ན་དངོས་པོ་ཀུན་གྱི་ངོ་བོ་ཡིན་མཁན་དེ་དངོས་པོ་གཅིག་གི་ངོ་བོ་ཡང་རེད་ཟེར་བ་རེད། འདི་བྱས་ནས་ཆོས་ཀྱི་དབྱིངས་ཀྱི་རང་ངོ་བོར་ཟེར་ན་སྤྱི་ཁྱབ་འདྲ་བོ་རེད། ཆོས་དབྱིངས་ཡིན་ནས་བཟུང་ནས་ངོ་བོ་གཅིག་རེད་ཟེར་བ་རེད། བྱས་ཙང་དངོས་གཅིག་ཟེར་དོན་དམ་པར་ངོ་བོ་གཅིག་ཡིན་མཁན་དེ་དངོས་པོ་ཀུན་གྱི་ངོ་བོ། དངོས་པོ་ཚང་མའི་ངོ་བོ་ཡང་རེད་ཟེར་བ་རེད། དངོས་ཀུན་ཟེར་དངོས་པོ་ཚང་མའི་ངོ་བོ་དེ་དངོས་པོ་གཅིག་གི་ངོ་བོ་ཡང་རེད། བྱས་ཙང་བློ་གང་གིས་དངོས་པོ་གཅིག་དེ་བཞིན་ཉིད་སྟོང་ཉིད་དུ་རྟོགས་ན། བློ་དེ་ཡིས་དངོས་པོ་ཀུན་གྱི་དེ་བཞིན་ཉིད་སྟོང་པ་ཉིད་རྟོགས་ཐུབ་ཀྱི་རེད་ཟེར། བློ་གང་གིས་དངོས་པོ་གཅིག་སྟོང་ཉིད་དུ་མཐོང་ན་བློ་ད་ག་རང་གིས་དངོས་པོ་ཐམས་ཅད་ཀྱི་སྟོང་ཉིད་རྟོགས་ཐུབ་ཀྱི་རེད་ཟེར་ཞེས་འབྱུང་བ་རེད་ཟེར། དེ་ཡིན་དུས་དེ་ནས་གཅིག་སྒོམ་འགྲོ་དུས་གཞན་དག་ཡང་སྒོམ་པ་འདྲ་བོ་ཆགས་ཀྱི་རེད་ཟེར། དཔེར་ན་ནགས་ཚལ་གྱི་ཤ་བ་སྡུད་པ་ལྟར་དུ། མང་པོས་གཅིག་ཏུ་སྡུད་ཐུབ་ཀྱི་རེད་ཟེར། མ་ཚད་གཅིག་གིས་ཀྱང་མང་པོ་སྡུད་ཐུབ་པ། འོན་ཀྱང་གཅིག་གིས་ཡང་མང་པོ་སྡུད་ཐུབ་པ་ཡོད་རེད་ཟེར་བ་རེད། སྦྱིན་པ་ལ་སོགས་པའི་ཡེ་ཤེས་ཀྱིས་དམིགས་པར་བྱ་བ་སྟེ། རྒྱུན་མཐའི་ཡེ་ཤེས་ཀྱིས་དམིགས་པར་བྱ་བའི་སྦྱིན་པ་ལ་སོགས་ཀྱིས་སྐད་ཅིག་མ་གཅིག་པའི་དངོས་པོ་སོ་སོར་ངེས་པར་འཛིན་པའི་ཕྱིན་ཅི་ལོག་དང་བྲལ་བའི་ངོ་བོས་གདུལ་བྱ་སྦྱིན་པ་ལ་སོགས་པ་ནས་སངས་རྒྱས་ཀྱི་མཚན་དང་དཔེ་བྱད་བཟང་པོ་80འི་བར་གྱི་ཆོས་ཐམས་ཅད་བསྡུས་པ་རེད་ཟེར་བ་རེད། ད་འདི་ཚོ་པར་འདི་རེད། ཊཱི་ཀ་འདི་འདྲ་ཡོང་གི་འདུག་འདི་ཚང་མ་རྟགས་ལ་བཞག་ན་འགྲིག་གི་ཡོད་རེད། ད་མདོར་ན་ང་ཚོ་རྟགས་ཆོས་དོན་གསུམ་བསྒྲིགས་ན་ད་གིན་ཞུས་པ་ནང་བཞིན་ཐུབ་པ་བྱང་ཆུབ་སེམས་དཔའི་རྟོགས་པ་ནི་ཟེར་ན་ཆོས་ཅན། ཨ་ནི་སྐད་ཅིག་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཞེས་བྱ་བར་ཤེས་པར་བྱའོ་ཟེར་སྒྲུབ་ཆོས། ད་ལྟ་གོང་ནས་བཤད་པའི་ཡོངས་རྫོགས་དེ་རྟགས། ལུང་དེ་རྟགས་སྒྲུབ་རེད། བྱས་ཙང་ཐུབ་པ་བྱང་ཆུབ་སེམས་དཔའི་རྟོགས་པ་ནི་སྟེ། རྒྱུན་མཐའི་ཡེ་ཤེས་ཆོས་ཅན་ཟེར་བ་རེད། སྐད་ཅིག་མ་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཞེས་བྱ་བར་ཤེས་པར་བྱའོ་སྟེ། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཡིན་ཏེ་ཟེར་བ་རེད། ད་རྒྱུ་མཚན་ དེ་ནས་མང་པོས་གཅིག་ཏུ་བསྡུས་པ་འབའ་ཞིག་ཏུ་མ་ཟད། འོན་ཀྱང་སྦྱིན་པ་ལ་སོགས་པའི་ཡེ་ཤེས་དམིགས་པར་བྱེད་པའི་སྐད་ཅིག་མ་གཅིག་པུ་དངོས་པོ་སོ་སོར་ངེས་པར་འཛིན་པའི་ཕྱིན་ཅི་ལོག་གི་དང་བྲལ་བའི་ངོ་བོའི་སྦྱིན་པ་ལ་སོགས་པ་ནས་དཔེ་བྱད་བཟང་པོ་80བར་གྱི་མཚན་ཉིད་ཆོས་རྣམས་བསྡུས་པའི་ཕྱིར་ཏེ། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་བསྒོམ་པའི་སྐབས་སུ། དེ་དང་རིགས་མཐུན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་ཅིག་ཅར་དུ་བསྒོམ་ནུས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་ཏུ་རེད་ཟེར་བ་རེད། དེའི་རྟགས་གྲུབ་སྟེ། བཞི་བརྒྱ་པ་ལས་ཆོས་ཀྱི་དབྱིངས་ཀྱི་རང་ངོ་བོར་དངོས་གཅིག་དངོས་པོ་ཀུན་ངོ་བོ། དངོས་ཀུན་དངོས་པོ་གཅིག་ངོ་བོ་ཉིད། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་། ཞེས་གསུངས་པའི་ཕྱིར་འགྲོ་ཡ་རེད། ད་མདོར་ན་འདིའི་སྐབས་སུ་སྐད་ཅིག་མའི་སྦྱོར་བ་དང་པོ་དེ་བཤད་པར་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ཏེ། འདི་ག་རེ་ཟེར་ན་ཡིན་རྒྱུ་རྒྱུན་མཐའི་ཡེ་ཤེས་ཀྱི་ལ་ཡོད་པའི་རྟོགས་རིགས་རེད། ཡིན་རྒྱུ་རྒྱུན་མཐའི་ཡེ་ཤེས་རང་རེད། རྒྱུན་མཐའི་ཡེ་ཤེས་ཡིན་པ་ལ། རྟོགས་རིགས་དེ་ས་བདུན་པ་མན་ཆད་ཀྱི་རྟོགས་རིགས་ཡིན་ན། དེ་ལ་མིང་རྣམ་པར་སྨིན་པ་མ་ཡིན་པ་བཏགས་པ་རེད། དེ་ནས་རྒྱུན་མཐའི་ཡེ་ཤེས་ཡིན་པ་ལ་རྟོགས་རིགས་དེ་ས་བརྒྱད་པ་ཡན་འདབ་ཀྱི་རྟོགས་རིགས་ཡིན་ན་དེ་ལ་རྣམ་པར་སྨིན་པའི་རྟོགས་རིགས་བཏགས་པ་རེད། ག་རེ་ཟེར་ན། ས་བདུན་པ་མན་ཆད་ལ་ཟག་མེད་ཀྱི་ཡེ་ཤེས་འབྱུང་བ་ལ་འབད་རྩོལ་ཡོད་རེད། དེ་ནི་རྣམ་པར་སྨིན་པ་མ་ཡིན་པ་ལབ་དགོས་རེད། ས་བརྒྱད་པ་ཡན་འདབ་ཀྱི་ཟག་མེད་ཡེ་ཤེས་འབྱུང་བ་ལ་འབད་རྩོལ་དགོས་ཀྱི་ཡོད་མ་རེད། བྱས་ཙང་རྣམ་པར་སྨིན་པ་ལབ་པ་རེད། དོན་དག་དེ་རང་རེད། བྱས་ཙང་ང་ཚོ་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ལབ་དུས། དོན་དག་དེ། དེ་ནས་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་ཡོང་དུས་སྐབས་ལ། དེ་དང་རིགས་མཐུན་པའི་དེ་ནས་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་ཅིག་ཅར་དུ་སྒོམ་ཐུབ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་དེ་ལ་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་བ་རེད། འདི་གིས་ད་ཁོ་རང་དོན་དག་ངོ་མ་དེ་བཤད་སོང་། ད་འདི་འོན་ཀྱང་དེ་དཔེ་རེད། ཁོས་དཔེ་འདྲ་བཤད། ཡང་ཇི་ལྟར་ན་ཟག་མེད་ཡེ་ཤེས་གཅིག་དམིགས་པ་ན་ཟག་པ་མེད་པའི་ཐམས་ཅད་བསྡུས་པ་ཡིན་ཞེ་ན་སྟེ། ད་འདི་མཚམས་སྦྱོར་བཤད་ཀྱི་འདུག་ད་འདི་བཤད་ཡོང་དུས་ག་ལ་ཡང་མཚོན་བྱེད་ཀྱི་དཔེ་བཤད་དགོས་རེད། གཉིས་པ། ད་དངོས་ཀྱི་དོན་མཚོན་བྱེད་ཀྱི་དཔེ་ཟེར། འདི་མཚོན་བྱེད་ཀྱི་དཔེ་འདི་ལ་ཡང་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ཡོད་རེད། མཚམས་སྦྱར་ཡང་ཇི་ལྟར་ཟག་པ་མེད་ཡེ་ཤེས་གཅིག་དམིགས་པ་ན་ཟག་པ་མེད་ཆོས་ཐམས་བསྡུས་པ་ཡིན་ཞེ་ན་སྟེ། དེ་ནས་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་ཡོང་དུས་སྐབས་ལ། ཨ་ནི་དེ་དང་རིགས་མཐུན་པའི་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་ཅིག་ཅར་དུ་སྒོམ་ཐུབ་པ་དེ་ག་འདྲ་ཡིན་ན་འདི་ལ་དཔེ་འདྲ་བོ་ཡོད་པས་ཟེར་ལབ་པ་རེད། འོ་འདི་ལ་དཔེ་ཡོད་རེད། འཇིག་རྟེན་ལ་གྲགས་པའི་དཔེ་བཤད་ཀྱི་ཡོད་ཟེར་བ་རེད། འདི་གི་མཚམས་སྦྱར་རེད། ད་རྩ་བ་ཇི་ལྟར་སྐྱེས་བུའི་གཟུགས་ཅན་གྱི་ལྡོག་ཐབས་གཅིག་གིས་བསྐྱོད་པ་ན། ཐམས་ཅད་ཅིག་ཅར་འགུལ་བ་དང་སྐད་ཅིག་གཅིག་གིས་དེ་བཞིན་ནོ་ཞེས་བྱ་བ་གསུངས་ཏེ། འདིའི་བར་དུ་ཕྱིན་སོང་བ་རེད། འོ་འདིའི་བར་དུ་ཕྱིན་པ་རེད། བྱས་ཙང་འདི་ཡང་ཊཱི་ཀ་ན་བཤད་འགྲོ་དུས་གང་ལ་དེ་ནས་ཊཱི་ཀ་ན་བཤད་དུས་དང་པོ་འདི་འདྲ་བཤད་འགྲོ་དུས་ད་ལྟ་འདི། སྐད་ཅིག་མ་གཅིག་ཁོ་ན་ལ་ཟག་པ་མེད་ཡེ་ཤེས་གཅིག་དམིགས་ན་རིགས་དང་མཐུན་པ་ཐམས་ཅད་མངོན་དུ་བྱེད་པ་ཡིན་ནོ་ཞེས། དེའི་རྗེས་སུ་སྔོན་གྱི་སྨོན་ལམ་གྱི་འཕེན་པ་དང་ཆོས་ཀྱི་དབྱིངས་ཀྱི་མཐུས་ཞེས། དེའི་མཇུག་ལ་སྐྱེས་བུ་ལྡོག་ཐབས། དེའི་མཇུག་ལ་འདི་རེད། དེ་ག་སོ་རེད། སྐྱེས་བུའི་ལྡོག་ཐབས་ཟེར་ཡོང་གི་འདུག་བྱས་ཙང་དེ་རེད། སྐྱེས་བུའི་ལྡོག་ཐབས་དེ་ལ་རང་རིམ་པ་དང་འདི་ནང་བཞིན་མ་ཡིན་པ་གཏོར་ནས་ཡོང་གི་འདུག་བ། ད་གང་ལྟར་ད་ལྟ་འདི་རེད། ཊཱི་ཀ་ན་བཤད་འགྲོ་དུས་གང་ལ་སྐད་ཅིག་མ་གཅིག་ཁོ་ན་ལ། དེ་ནས། ཟག་པ་མེད་པའི་ཡེ་ཤེས་གཅིག་དམིགས་ན། རིགས་དང་མཐུན་པ་ཐམས་ཅད་མངོན་དུ་བྱེད་པ་ཡིན་ནོ་ཟེར་ལབ་རེད། འདི་དང་པོར་བཤད། ད་མདོར་ན། སྐད་ཅིག་མ་གཅིག་ཁོ་ན་ལ་ཟེར་ན་རྒྱུན་མཐའི་ཡེ་ཤེས་ཟེར་བ་རེད། ཟག་པ་མེད་པའི་ཡེ་ཤེས་གཅིག་དམིགས་པ་ན་ཟེར་དུས་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་འོ་རེད་དེ་རེད་བ། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་ཡོང་དུས་སྐབས་ལ། རིགས་དང་མཐུན་པ་ཐམས་ཅད་མངོན་དུ་བྱེད་པ། དེ་དང་རིགས་མཐུན་པའི་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་སྒོམ་ཐུབ་ཀྱི་རེད་ཟེར་བ་རེད། འདི་འདྲ་ག་འདྲ་ཡིན་ན་ཟེར་དུས་དེ་ད་སྔོན་གྱི་སྨོན་ལམ་གྱི་མཐུས་སྔས་མ་ནས་སྐད་ཅིག་མ་གཅིག་གི་སྟེང་དུ་ཆོས་ཐམས་ཅད་རྟོགས་ཐུབ་པ་དང་སྒོམ་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་ཡང་བརྒྱབ། དེ་ནས་ཆོས་ཀྱི་དབྱིངས་ཀྱི་མཐུས་ཟེར་ན་ཤེས་བྱའི་ཆོས་ཐམས་ཅད་ ཆོས་དབྱིངས་དུ་རོ་གཅིག་པར་བསྒོམས་པའི་མཐུ་ལ་བརྟེན་ནས་ད་ལྟ་དེ་འདྲ་ཡོང་ཐུབ་ཀྱི་རེད་ཟེར་གྱི་རེད། དེ་འདྲ་ཡོང་བའི་དཔེ་དེ་འཇིག་རྟེན་གྱི་དཔེའི་ཐོག་ནས་ཤེས་ཐུབ་ཀྱི་རེད་ཟེར། མདོར་ན་འདི་རེད་བ། ད་འདི་ཚོ་གཙོ་བོ་དཔེ་དང་འགྲིག་འགྲོ་གི་རེད། བྱས་ཙང་སྐད་ཅིག་མ་གཅིག་ཁོ་ན་ལ་ཟེར་ན་ཆོས་ཅན། དེ་ནི། ཟག་པ་མེད་པའི་ཡེ་ཤེས་གཅིག་དམིགས་ན་རིགས་དང་མཐུན་པ་དག་མངོན་དུ་བྱེད་པ་ཡིན་ནོ་ཟེར་ན་སྒྲུབ་ཆོས་འདྲ་བོ་རེད། ད་མདོར་ན་སྐད་ཅིག་མ་གཅིག་ཁོ་ན་ལ་སྟེ། དེ་ནི་རྒྱུན་མཐའི་ཡེ་ཤེས་ཆོས་ཅན་ཟེར་བ་རེད། ཡང་ན་འདི་འདྲ་བྱས་ན་དེ་ཆོས་ཅན་དེ་རྒྱུན་མཐའི་ཡེ་ཤེས་ཟེར་ཏེ་ཆོས་ཅན་དེ་ཡར་ཟུར་དུ་བཏོན། སྐད་ཅིག་མ་གཅིག་ཁོ་ན་ལ་མན་ཆད་བྱས་ན་འགྲིག་གི་ཡོད་རེད། ད་མདོར་ན་འདི་རེད་བ། མདོར་ན་འདི་སྐབས་སུ་རྒྱུན་མཐའི་ཡེ་ཤེས་དེ། དུས་སྐད་ཅིག་མ་གཅིག་ཁོ་ན་ལ་ཟག་པ་མེད་པའི་ཡེ་ཤེས་གཅིག་དམིགས་ན་སྟེ། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་བསྒོམ་པའི་སྐབས་སུ། རིགས་དང་མཐུན་པ་ཐམས་ཅད་མངོན་དུ་བྱེད་པ་སྟེ། དེ་དང་རིགས་མཐུན་པའི་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་ཅིག་ཅར་དུ་སྒོམ་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་སྒོམ་ཐུབ་པ་དེ་ག་འདྲ་རེད་ཟེར་ན་སྔོན་གྱི་སྨོན་ལམ་གྱིས་འཕེན་པ་སྟེ། དེ་ནི་སྔོན། སྐད་ཅིག་གཅིག་གི་སྟེང་དུ་ཆོས་ཐམས་ཅད་མཁྱེན་ཐུབ་པ་དང་སྐད་ཅིག་གཅིག་གི་སྟེང་དུ་ཆོས་ཐམས་ཅད་སྒོམ་ཐུབ་པའི་སྨོན་ལམ་བརྒྱབ་པའི་འཕེན་ཤུགས་དང་། ཆོས་ཀྱི་དབྱིངས་ཀྱི་མཐུ་ཡིས་ཆོས་ཐམས་ཅད་ཆོས་དབྱིངས་སུ་རོ་གཅིག་ཏུ་བསྒོམ་པའི་མཐུ་ལ་བརྟེན་ནས་དེ་འདྲ་བྱུང་བ་རེད་ཟེར་བ་རེད། དེ་འདྲ་ལ་དཔེ་བཞག་རྒྱུ་ཡོད་རེད་ཟེར། དཔེར་ན་སྐྱེས་བུའི་རྡོག་ཐབས་གཅིག་གིས་བསྐྱོད་པ་ན་བཟོ་བོ་མཁས་པས་སྔོན་བཟོ་ལེགས་པར་བྱས་པའི་མཐུ་ཡིས་བཟོ་སྦྱིན་གྱི་རྒྱུད་དང་དུས་གཅིག་ཅར་དུ་འགུལ་བ་དེ་བཞིན་དུ་ཟེར་འདི་འགྲོ་གི་རེད། དེ་ན་ནི་ག་སོ་རེད། ད་ལྟ་འདི་བཤད་འགྲོ་དུས་ག་ལ་བཟོ་བོ་མཁས་པས་སྔོན་བཟོ་ལེགས་པར་བྱས་པའི་མཐུ་ཡིས་ཟེར་ན་དེ་དང་པོ་ལ་ཡོང་གི་འདུག་ཨ་ནི་དེའི་མཇུག་ལ་དེ་ནས་སྐྱེས་བུའི་རྡོག་ཐབས་གཅིག་གིས་བསྐྱོད་ན་ཟེར་གཉིས་པ་ལ་ཡོང་གི་འདུག་དེའི་མཇུག་ལ་བཟོ་སྦྱིན་གྱི་རྒྱུད་ཐམས་ཅད་ཅིག་ཅར་ནི་འགུལ་བ་བཞིན་ཟེར་དེ་ཡོང་གི་འདུག་བྱས་ཙང་སྔོན་བཟོ་བོ་མཁས་པས་སྔོན་བཟོ་ལེགས་པར་བྱས་པའི་མཐུ་ཡིས་ཏེ། སྔོན་མ་དེ་ནས་བཟོ་བོ་མཁས་པ་དེ་ཚོ་གིས་བཟོ་སྦྱིན་གྱི་འཁྲུལ་འཁོར་དེ་ཡག་པོ་ཞེ་པོ་ཅིག་བཟོས་ཡོད་པའི་རྐྱེན་གྱིས་ཟེར་དགོས་རེད། སྐྱེས་བུའི་རྡོག་ཐབས་གཅིག་གིས་ཟེར་ན་མི་གཅིག་གི་རྐང་པ་གཞུ་ཐེངས་གཅིག་ལ་ཟེར་དགོས་རེད། བཟོ་སྦྱིན་གྱི་རྒྱུད་ཐམས་ཅད་ཅིག་ཅར་དུ་འགུལ་བ་བཞིན་ཟེར་ན་བཟོ་སྦྱིན་གྱི་ཁྱུད་མོའི་འཁྲུལ་འཁོར་ཡོངས་རྫོགས་དུས་གཅིག་ཅར་དུ་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་རེད་ཟེར་དགོས་རེད། གཞུ་དུས་གཅིག་ལ་མ་གཏོགས་གཞུ་གི་ཡོད་མ་རེད་བ། དེ་འདྲ་གཞུ་དུས་ད་དཔེར་ན་བཟོ་སྦྱིན་གྱི་འཁྲུལ་འཁོར་གྱི་ཨ་ནི་ཟུར་གཅིག་ལ་གཞུས་པ་ཡིན་ན་ཡང་ཐམས་ཅད་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་རེད་ཟེར་དགོས་རེད། ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་འགྲོ་དུས་དེ་ནི་དེ་དང་རིགས་མཐུན་པའི་ཟག་མེད་རྟོགས་རིགས་ཐམས་ཅད་སྒོམ་ཐུབ་པ་ཡོང་གི་ཡོད་རེད་ཟེར་དགོས་རེད། འོ་འདི་རེད། ད་ལྟ་དེ། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་རྣམ་པར་སྨིན་པ་མ་ཡིན་པའི་དེ་ནི་སྐད་ཅིག་མའི་སྦྱོར་བ་ཟེར་འདི་བཤད་པ་རེད། ད་གཉིས་པ་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ཏེ་ད་འདི་རྣམ་པར་དོན་དག་གཅིག་པ་རེད། ཁོ་གཉིས་ག་རེ་ཟེར་ན་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་ཡོང་དུས་སྒང་ལ་དེ་དང་རིགས་མཐུན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་དུས་གཅིག་ཅར་དུ་སྒོམ་ཐུབ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་དེ་ལ། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་ཟེར་དགོས་རེད། འདི་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ། དང་པོ་མཚམས་སྦྱར་རེད། དེ་ལྟར་དང་པོ་དེ་ནས་གཉིས་པ་རྣམ་པར་སྨིན་པའི་ཆོས་ཉིད་ཀྱི་གནས་སྐབས་ཀྱི་ཟག་པ་མེད་ཆོས་རྣམས་གཅིག་པའི་མཚན་ཉིད་སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་སྟེ་ཟེར་འདི་བཤད་པ་རེད། དེ་ལྟར་དང་པོ་དེ་ནས་ཟེར་ན་ད། སྐད་ཅིག་མའི་སྦྱོར་བ་ལ་བཞི་ཡོད་པའི་ནང་ནས་སྦྱོར་བ་དང་པོ་དེ་ནི། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ནས་བཤད་ཚར་ནས་ཟེར་བ་རེད་ད། དེ་ནས་སྦྱོར་བ་གཉིས་པ་རྣམ་པར་སྨིན་པའི་ཆོས་ཉིད་ཀྱི་གནས་སྐབས་ཀྱི་ཟག་པ་མེད་ཆོས་ཐམས་ཅད་སྐད་ཅིག་མ་གཅིག་པའི་མཚན་ཉིད་ཀྱིས་སྐད་ཅིག་མ་གཅིག་པའི་མངོན་པར་རྫོགས་པར་བྱང་ཆུབ་པ་སྟེ། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་བཤད་ཀྱི་ཡིན་ཟེར་བ་རེད། དེ་མཚམས་སྦྱོར་ད་རྩ་བ། གང་ཚེ་ཆོས་འཁོར་ཐམས་ཅད་ཀྱི། རང་བཞིན་ཤེས་རབ་ཕ་རོལ་ཕྱིན། རྣམ་སྨིན་ཆོས་ཉིད་གནས་སྐབས་ཀྱི། དེ་ཚེ་སྐད་ཅིག་གཅིག་ཡེ་ཤེས་ཞེས་བྱ་བ་གསུངས་ཏེ་ཟེར་དུས་འདི་རྩ་བ་རེད། ད་གསུམ་པ་འགྲེལ་པ་ཕྱིན་པ་རོ། འགྲེལ་པ་རེད། ད་འགྲེལ་པ་བཤད་ཡོང་དུས་སྐོར་ལ་ཡང་མཇུག་མཇུག་ནས་ཡང་འགོ་བཙུགས་ཡོང་དུས་ཊཱི་ཀའི་ནང་ལ། དེ་ནས་དང་པོ་དེ་རེད། གང་གི་ཚེ་བྱང་ཆུབ་སེམས་དཔའི་གཉེན་པོ་བསྒོམས་པས་མི་མཐུན་ཕྱོགས་བསྒོམས་པ་ཐམས་ཅད་བྲལ་བ་ན། རྣམ་པར་བྱང་བའི་ཕྱོགས་རྣམ་པར་སྨིན་པའི་ཆོས་ཉིད་ཀྱི་གནས་སྐབས་དྲི་མ་ཐམས་ཅད་བྲལ་བ་སྟོན་ཀའི་ཟླ་བ་བཞིན་དུ་དཀར་བའི་ངོ་བོ་ཉིད་སྐྱེས་པ་དེའི་ཚེ་སྐད་ཅིག་མ་གཅིག་ཁོ་ན་ལ་རྣམ་པར་སྨིན་པའི་ཆོས་ཙམ་གནས་སྐབས་སུ་གྱུར་པའི་ཟག་པ་མེད་པ་རྣམས་རྟོགས། ཡེ་ཤེས་ནི་ཟེར། ད་ཡེ་ཤེས་ནི་ཟེར་ན་དེ་ནི་དང་པོར་བཤད་ཆོས་ཅན་བཤད་འདུག་གཉིས་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པའི་བྱང་ཆུབ་པ་ཡིན་ནོ་ཟེར་གཉིས་པ་ལ་བཤད་ཀྱི་འདུག་དེ་གཉིས་པ་ལ་བཤད། ཨ་ནི་ གསུམ་པ། སྐད་ཅིག་མ་གཅིག་ཁོ་ན་ལ་རྣམ་པར་སྨིན་པའི་གནས་སྐབས་སུ་གྱུར་པའི་ཟག་པ་མེད་པའི་ཆོས་རྣམས་རྟོགས་ཟེར་ཏེ་བཤད་ཀྱི་འདུག་ཨ་ནི་གསུམ་པ་ཕྱིན། ད་དེའི་མཇུག་ལ་དེ་ནས་བཞི་པ་གང་གི་ཚེ་ཟེར་ན་བཞི་པ་རེད། དེ་ནས་དེའི་ཕྱི་རོལ་ད་བཞི་པ་ལྔ་པ་དེ་ནས་རྣམ་པར་བྱང་བའི་ཆོས། རྣམ་པར་བྱང་བའི་ཕྱོགས་རྣམ་པར་སྨིན་པའི་ཆོས་ཉིད་ཀྱི་གནས་སྐབས་སུ་ཟེར་ནས་དྲི་མ་བྲལ་བར་ཞོག་ལ་ཞེས་གནས་སྐབས། དེ་ནས་དཀར་བའི་ངོ་བོ་ཉིད་དུ་སྐྱེས་པ་དེའི་ཚེ་ཟེར་ནས་དེ་དང་ལྔ་པ་ལ་བཤད། དྲུག་པ་དྲི་མ་དང་བྲལ་བའི་སྟོན་ཀའི་ཟླ་བའི་འོད་བཞིན་དུ་ཟེར་དྲུག་པ་ལ་བཤད། དེ་ནས་བདུན་པ། བྱང་ཆུབ་སེམས་དཔའ་སེམས་དཔའི་གཉེན་པོ་བསྒོམས་པས་མི་མཐུན་ཕྱོགས་ཐམས་ཅད་དང་བྲལ་བ་ན་ཟེར་འདི་དྲུག་པ་ལ་བཤད་ཀྱི་འདུག་འོ་དེ་འདྲས་འགྲོ་དགོས་འདུག་བྱས་ཙང་ཡེ་ཤེས་ད་ཡིན་དུས་ཡེ་ཤེས་ནི་ཟེར་ན་ཆོས་ཅན་རེད། རྒྱུན་མཐའི་ཡེ་ཤེས་དེ་ཆོས་ཅན་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པའི་ཡིན་ནོ་སྟེ། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་ཡིན་ཏེ་ཟེར་བ་རེད། ད་རྒྱུ་མཚན་ག་རེ་ཟེར་ན་སྐད་ཅིག་མ་གཅིག་ཁོ་ན་ལ་རྣམ་པར་སྨིན་པའི་གནས་སྐབས་སུ་གྱུར་པའི་ཟག་པ་མེད་རྟོགས་པ་ཡིས་རྟོགས་པས་ཏེ། དེ་ནས་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་ཡོང་དུས་གང་ལ། དེ་དང་རིགས་དང་མཐུན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་དུས་གཅིག་ཅར་དུ་སྒོམ་ཐུབ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་རེད་ཟེར་བ་རེད། ད་འདི་རེད། ད་འདི་རྗེས་ལ། ད་འདི་འདྲ་དེ་སུས་རྟོགས་ཀྱི་རེད་ཟེར། འདི་འདྲ་དེ་སུས་རྟོགས་པ་རེད། འདི་འདྲ་དེ་གང་གི་ཚེ། འདི་འདྲ་དེ་དུས་གང་གི་ཚེ་རྟོགས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་དེའི་ནང་ལ། རྣམ་པར་བྱང་བའི་ཕྱོགས་རྣམ་པར་སྨིན་པའི་ཆོས་ཉིད་ཀྱི་གནས་སྐབས་སུ་ཐོབ་པའི་དཀར་བའི་ངོ་བོ་ཉིད་རྒྱུན་མཐའི་ཡེ་ཤེས་སྐྱེས་པ་དེའི་ཚེ་ན་རྟོགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་ནས་ཇི་ལྟར་དཀར་བ་ཡིན་ཟེར་ན། དཔེར་ན་རྡུལ་གྱི་དྲི་མ་ཐམས་ཅད་དང་བྲལ་བའི་སྒོ་ནས་སྟོན་ཀའི་ཟླ་བའི་འོད་དེ་ཤིན་ཏུ་དཀར་པོ་ཡོད་པ་བཞིན་དུ་ཡིན་ཟེར་བ་རེད། རེད་བ། དེ་རེད། དེ་ནས་ག་རེ་བྱས་ནས་དཀར་པོ་ཆགས་སོང་བ་རེད་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་གཉེན་པོ་བསྒོམས་པས་མི་མཐུན་ཕྱོགས་དང་བྲལ་བའི་རྒྱུ་མཚན་གྱིས་དེ་ནི་དཀར་པོ་ཆགས་སོང་བ་རེད་ཟེར་བ་རེད། འོ་འདི་གིས་དེ་ནི་ད་ལྟ་དེ། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་ཞེས་པ་རེད། མདོར་ན་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་ཟེར་དུས། དེ་རེད་པ། རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་སྒོམ་ཡོང་དུས་སྐབས་ལ། དེ་དང་རིགས་དང་མཐུན་པའི་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་དུས་གཅིག་ཅར་དུ་སྒོམ་ཐུབ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་ཅིག་ལ་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་ཟེར་དགོས་རེད། རྣམ་པར་སྨིན་མ་སྨིན་ཟེར་དེ་ད་གིན་ཞུས་པ་དེ་རྒྱུན་མཐའི་སྐད་ཆ་རེད། རྒྱུན་མཐའི་སྐབས་སུ་དེ་ནས་ས་བདུན་པ་མན་ཆད་ཀྱི་རྟོགས་རིགས་ལ་མིང་རྣམ་པར་སྨིན་པ་མ་ཡིན་པའི་རྟོགས་རིགས་བཏགས་པ་རེད། ས་བརྒྱད་པ་ཡན་ཆད། རྒྱུན་མཐའི་སྐབས་སུ་ས་བརྒྱད་པ་ཡན་ཆད་ཀྱི་རྟོགས་རིགས་ལ་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་མིང་བཏགས་པ་རེད། རྒྱུ་མཚན་འདྲ་པོ་དེ་ད་གིན་ཞུས་པ་ནང་བཞིན་གྱི་ས་བདུན་པ་མན་ཆད་ལ་འབད་རྩོལ་དགོས་ཀྱི་ཡོད་རེད། ས་བརྒྱད་པ་ཡན་ཆད་ལ་འབད་རྩོལ་མེད་པ་ཡིན་དུས་ཨ་ནི་རྣམ་པར་སྨིན་མ་སྨིན་བཏགས་པ་རེད་ཟེར་བ་རེད། བཞི་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་གསུམ་པ། མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཞེས་པ་ལ། ད་འདི་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་ཏེ། ཆོས་ཐམས་ཅད་བདེན་པའི་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི། དེ་ནས་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་ཅིག་ལ། ཨ་ནི་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་དགོས་རེད། འདི་ལ་དེ་ནས་མཚམས་སྦྱར། རྩ་བ། འགྲེལ་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། དེ་ལྟར་གཉིས་པ་བསྟན་ནས་གསུམ་པ་མཚན་ཉིད་མེད་པ་ཆོས་ཐམས་ཅད་སྐད་ཅིག་མ་གཅིག་པའི་མཚན་ཉིད་སྐད་ཅིག་མ་གཅིག་པའི་མངོན་པར་རྫོགས་པར་བྱང་ཆུབ་པ་ཟེར་འདི་རྩ་བ་བཤད་པ་རེད། དེ་ལྟར་གཉིས་པ་བསྟན་ནས་ཏེ་གོང་དུ་བཤད་པ་ནང་བཞིན། དེ་ནས། རྣམ་པར་སྨིན་པ་མ་ཡིན་པའི། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་བཤད་ཚར་ནས། ད་གསུམ་པ་མཚན་ཉིད་མེད་པ་ཆོས་ཐམས་ཅད་སྐད་ཅིག་མ་གཅིག་པའི་མཚན་ཉིད་སྐད་ཅིག་མ་གཅིག་པའི་མངོན་པར་རྫོགས་པར་བྱང་ཆུབ་པ་སྟེ། མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་བཤད་ཀྱི་ཡིན་ཟེར་བ་རེད། དེ་ནས་མཚམས་སྦྱོར་གྱི་རྩ་བ། སྦྱིན་པ་ལ་སོགས་སྤྱོད་པ་ཡིས། ཆོས་ཀུན་རྨི་ལམ་འདྲར་གནས། ཆོས་རྣམས་མཚན་ཉིད་མེད་པ་ཉིད། སྐད་ཅིག་མ་ནི་གཅིག་གིས་རྟོགས། ཞེས་བྱ་བ་གསུངས་ཏེ་ཟེར་དུས། དེ་ནས་རྩ་བ་རེད། ད་འདི་ཚིགས་བཅད་དེ་གི་འགྲེལ་པ། འགྲེལ་པ་བཤད་དུས་ཊཱི་ཀ་ནང་ལ་ཆོས་ཅན་དེ་ཁ་བསྐང་གི་འདུག་དེ་ནས་འོག་གི་ སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ཏེ་ཟེར་ན་སྒྲུབ་ཆོས་ལ་བཞག་གི་འདུག་ཨ་ནི་དེའི་མཇུག་ལ། སྦྱིན་པ་ལ་སོགས་པའི་ངོ་བོ་ཉིད་ངེས་པར་རྟོགས་པའི་རྣམ་པ་ཅན་སྐད་ཅིག་མའི་གཅིག་ཀུན་ནས་ཆོས་རྣམས་མཚན་ཉིད་ནི་མེད་པ་ཁོ་ནའོ་ཞེས་ཀུན་ནས་ཉོན་མོངས་པ་རྣམ་པར་བཅད་པའི་ཆོས་རྣམས་མཚན་ཉིད་མེད་པ་ཉིད་དུ་ཤེས་པས་ན་ཟེར་ན་རྟགས་ལ་བཤད་འདུག་འདི་གསུམ་བྲིས། དེ་ནས་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་རྨི་ལམ་གྱི་ངོ་བོ་ཉིད་ཆོས་ཐམས་ཅད་ལ་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པའི་གནས་ཏེ་ཟེར་རྒྱུད་ལ་བཤད་ཀྱི་འདུག་དེ་ནས། སྔོན་ཆོས་ཐམས་ཅད་རྨི་ལམ་ལྟ་བུར་གོམས་པས་ཚོགས་གཉིས་ཉམས་སུ་མྱོང་བར་བྱས་ནས་རྟོགས་པའི་གནས་སྐབས་ན་ཟེར་ཏེ་དུས་ཚོད་ལ་སྤྲད་ཀྱི་འདུག་དེ་འདྲའི་བྱས་ནས་གསུངས་བཞག་འདུག་སྟེ། རྩ་བའི་གི་དེ་ནས་འདི་ཚོ་ལ་དམིགས་བསལ་འགྲེལ་པ་གང་གསུངས་མི་འདུག་དེ་ནས་འགྲེལ་པ་གཞན་ནས་ཁ་བསྐངས་ན་ཡང་ཀུན་མཁྱེན་ཆེན་པོའི་རོང་སྟོན་ཆེན་པོའི་དགོངས་པ་དང་འགྲོ་ཁག་པོ་ཅིག་ཡོད་རེད། ད་གང་ལྟར་འདི་གི་སྙིང་དོན་དུ་བླངས་ནས་བཤད་རེད། བྱས་ཙང་དང་པོ། ཆོས་ཅན་ཁ་བསྐང་རྒྱུ་ཡིན་དུས་རྒྱུན་མཐའི་ཡེ་ཤེས་དེ་ཆོས་ཅན་ཟེར་བ། སྐད་ཅིག་མ་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ་སྟེ། མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་རེད་ཟེར་བ། ད་འདི་གཉིས་རྩོད་པ་མི་ཆགས། ད་དེ་ནས་གསུམ་པ། སྦྱིན་པ་ལ་སོགས་པའི་ངོ་བོ་ཉིད་ངེས་པར་རྟོགས་པའི་རྣམ་པ་ཅན་སྐད་ཅིག་མ་གཅིག་ཀུན་ནས་ཆོས་ཐམས་ཅད་མཚན་ཉིད་མེད་པ་ཞེས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ངོ་བོའི་ཆོས་ཐམས་ཅད་མཚན་ཉིད་མེད་པ་ཤེས་ཉིད་དུ་ཤེས་པས་ན་སྟེ། དད་སོགས་འཁོར་བའི། ཆགས་སོགས་འཁོར་བའི་ཆོས། དད་སོགས་ཐར་པའི་ཆོས་ཐམས་ཅད་བདེན་པའི་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་རེད་ཟེར་གི་རེད། འདི་གིས་ཏག་ཏག་འགྲིག་འགྲོ་གི་རེད། དོན་དག་འདྲ་པོ་དེ། ད་དེ་འདྲའི་གི་དེ་ནས་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཟེར་བ་དེ་འདྲའི་རྟོགས་ཐུབ་པ་ཅིག་དེ་འདྲའི་རྟོགས་ཐུབ་པ་དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས། ཉེ་བར་ལེན་པའི་ཕུང་པོ་ལ་སོགས་པའི་རྨི་ལམ་གྱི་ངོ་བོ་ཉིད་ཀྱི་ཆོས་ཐམས་ཅད་ལ་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པའི་གནས་ཏེ། དེ་ནས་རྨི་ལམ་དང་འདྲ་བའི་ཕུང་པོ་ལྔ་པོ་ལ་གནས་ནས། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ཞེན་པ་མེད་པའི་ཚུལ་གྱིས་སྦྱངས་པའི་རྐྱེན་གྱིས་ཨ་ནི་རྟོགས་ཐུབ་པ་བྱུང་བ་རེད་ཟེར་བ་རེད། འདི་རེད། ག་དུས་རེད་ཟེར། དེ་འདྲའི་ག་དུས་ཡོང་གི་རེད་ཟེར་ན། སྔོན་ཆོས་ཐམས་ཅད་རྨི་ལམ་ལྟ་བུར་གོམས་པར་བྱས་པའི་ཚོགས་གཉིས་ཉམས་སུ་མྱོང་བར་བྱས་ནས་ཏེ། དེ་ནས། བྱས་ནས་ཏེ། སྔོན། ད་ནི་དུས་ཚོད་རེད་བ། སྔོན་ཆོས་ཐམས་ཅད་རྨི་ལམ་ལྟ་བུར་ཡང་ཡང་གོམས་པར་བྱས་པའི་རྐྱེན་གྱིས་ད་ལྟ་ཚོགས་གཉིས་མཐར་ཐུག་པའི་དུས་ན་ཨ་ནི་དེ་འདྲའི་རྟོགས་ཐུབ་པ་བྱུང་བ་རེད་ཟེར་བ་རེད། འོ་འདི་རེད། ད་འདི་བཤད་དེ་བྱས་ཙང་དེ་ཡིན་དུས་འདིའི་སྐབས་སུ་རྩ་བའི་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་མཁན་ཅིག་ཧ་གོ་བ་བྱས། ད་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་ན། རྩ་བའི་འདི་ག་སོ་རེད། སྐད་ཅིག་མའི་སྦྱོར་བ་བཞི་པོ་དེ་རྒྱུན་མཐའི་ཡེ་ཤེས་ལ། ས་བཅུའི་རྒྱུན་གྱི་ཐ་མའི་ཡེ་ཤེས་ལ། ཨ་ནི། སྒོམ་ཚུལ་དང་རྟོགས་ཚུལ་གྱི་སྒོ་ནས་བཞི་ལ་བཞག་སོང་བ་རེད། ད། དཔེར་ན་རྣམ་པར་སྨིན་པ་སྐད་ཅིག་མའི་སྦྱོར་བ་དང་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་གཉིས་པོ་དེ་སྒོམ་ཚུལ་གྱི་དབང་དུ་བཞག་སོང་བ་རེད། དེ་ནས་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་དང་གཉིས་སུ་མེད་པའི་སྐད་ཅིག་སྦྱོར་བ་ཟེར་ན་རྟོགས་ཚུལ་གྱི་དབང་དུ་བྱས་མ་ཚང་མ་རྒྱུན་མཐའི་ཡེ་ཤེས་ལ་བཞག་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་དེ་ན་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་དུས། དད་པ། འདོད་ཆགས་ལ་སོགས་འཁོར་བའི་ཆོས། དད་པ་ལ་སོགས་ཐར་པའི་ཆོས། མདོར་ན་ཆོས་ཐམས་ཅད་དེ་ནས་བདེན་པའི་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་དེ་ལ་ཨ་ནི་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་བ་འདི་ཤེས་དགོས་པ་དེ་རེད། འདི་ཤེས་པའི་སྐབས་སུ་ཊཱི་ཀའི་ནང་ལ་ཨ་ནི་ཆོས་ཅན་གྱི་ཁ་བསྐང་གི་འདུག་དེ་ནས་སྒྲུབ་ཆོས་ལ། སྐད་ཅིག་མ་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ཏེ་སྒྲུབ་ཆོས་ལ་བཞག་དེ་ནས་སྦྱིན་པ་ལ་སོགས་པའི་ངོ་བོ་ཉིད་ངེས་པར་རྟོགས་པའི་རྣམ་པ་ཅན་སྐད་ཅིག་མ་གཅིག་ཁོ་ནས་ཆོས་ཐམས་ཅད་མཚན་ཉིད་མེད་པ། ཞེས་ཀུན་ནས་ཉོན་མོངས་པ་རྣམ་པར་བྱང་བའི་ངོ་བོའི་ཆོས་ཐམས་ཅད་མཚན་ཉིད་མེད་པ་ཉིད་དུ་རྟོགས་པས་ན་ཟེར་ན་རྟགས་ལ་བཞག་དེ་ནས་ཉེ་བར་ལེན་པའི་ཕུང་པོ་ལ་སོགས་རྨི་ལམ་གྱི་ངོ་བོ་ཉིད་ཆོས་ཐམས་ཅད་ལ་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པའི་གནས་ཏེ་ཟེར་ན། དེ་ནས་རྒྱུ་ལ་བཞག་སྔོན་ཆོས་ཐམས་ཅད་རྨི་ལམ་ལྟ་བུར་གོམས་པའི་ཚོགས་གཉིས་བསྒོམས་ནས་ཉམས་སུ་མྱོང་བར་བྱས་ནས་རྟོགས་པའི་གནས་སྐབས་ན་ཟེར་ཏེ། དུས་ཚོད་ལ་བཞག་སོང་བ་རེད། འདི་འདྲ་ཅིག་བཤད་ཀྱི་འདུག་དེ་འདྲ་ཅིག་ཡང་བསྐྱར་ཞུས་ན། དེ་ནི་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་ཡེ་ཤེས་ཆོས་ཅན་ཟེར་བ་རེད། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ་སྟེ། མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཡིན་ཏེ་ཟེར་བ་རེད། ད་རྟགས་རིང་པོ་དེ། སྦྱིན་པ་ལ་སོགས་པ་ངོ་བོ་ཉིད་ངེས་པར་རྟོགས་པའི་རྣམ་པ་གྱི་སྐད་ཅིག་མ་གཅིག་ཁོ་ནས་ཆོས་ཐམས་ཅད་མཚན་ཉིད་ནི། ཆོས་ཐམས་ཅད་ནི་མཚན་ཉིད་མེད་པའོ་ཞེས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ངོ་བོའི་ཆོས་ཅན་ན་མཚན་ཉིད་མེད་པ་ཉིད་དུ་ཤེས་པས་ན་སྟེ། དེ་ནི་འདོད་ཆགས་ལ་སོགས་འཁོར་བའི་ཆོས། དད་པ་ལ་སོགས་ཐར་པའི་ཆོས་ཏེ། མདོར་ན་ཤེས་བྱའི་ཁམས་ཀྱི་ཆོས་ཐམས་ཅད་བདེན་པའི་རང་བཞིན་མེད་པར་མངོན་སུམ་དུ་རྟོགས་ཐུབ་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་པ་དེ་རེད་ཟེར་བ་རེད། དོན་དག་ད་ག་རང་བཤད་འགྲོ་ཆ་ཚང་བཤད་རེད། ད་དེ་འདྲའི་གི་དེ་ནི། དེ་འདྲའི་གི་ད། དེ་འདྲའི་རྟོགས་ཐུབ་པ་ཅིག་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཟེར་བ་ཡིན་ན། ཉེ་བར་ལེན་པའི་ཕུང་པོ་ལ་སོགས་རྨི་ལམ་གྱི་ངོ་བོ་ཉིད་ཀྱི་ཆོས་ཐམས་ཅད་ལ་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པས་གནས་གཏད་དེ། དེ་ནས། རྨི་ལམ་དང་འདྲ་བའི་ཕུང་པོ་ལྔ་ལ་གནས་ནས། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ཞེན་མེད་དུ་སྦྱངས་པའི་རྒྱུ་ལ་བརྟེན་ནས་རྟོགས་ཐུབ་པ་བྱུང་བ་རེད་ཟེར་བ་རེད། དེ་འདྲའི་རྟོགས་པའི་གནས་སྐབས་དུས་ཚོད་ག་དུས་རེད་ཟེར་ན། སྔོན་ཆོས་ཐམས་ཅད་རྨི་ལམ་ལྟ་བུར་གོམས་པས་ཚོགས་གཉིས་ཉམས་སུ་མྱོང་བར་བྱས་ནས་ཏེ། དེ་ནས་སྔོན། དེ་ནས། ཤེས་བྱའི་ཆོས་ཐམས་ཅད་རྨི་ལམ་ལྟ་བུར་ཡང་ཡང་གོམས་པར་བྱས་པའི་རྐྱེན་གྱིས་ཚོགས་གཉིས་མཐར་ཐུག་སྒྲུབ་པའི་དུས་ན་དེ་འདྲ་བྱུང་བ་རེད་ཟེར་བ་རེད། འོ་འདི་གི་དེ་ནི་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་བཤད་པ་རེད། ད་སྦྱོར་བ་བཞི་པ། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་མཁན་དེ། ཡང་གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་མཁན་དེ་དེ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་དེ་གཟུང་འཛིན་གཉིས་སུ་མེད་པ་ཡིན་པར་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་ཅིག་ལ་ཟེར་གྱི་རེད། མདོར་ན། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་ན། ཤེས་བྱའི་ཁམས་ཀྱི་ཆོས་ཐམས་ཅད་ཀྱི་གནས་ལུགས་དེ་གཟུང་འཛིན་གཉིས་མེད་ཡིན་པར་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་དེ་ལ་ཨ་ནི་གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་གྱི་རེད། ད་འདི་བཤད་པ་ལ་ཡང་རྩ་བའི་ས་བཅད་གསུམ། དེ་ནས་དེར་བ་རྩ་བའི་ས་བཅད་གསུམ། མཚམས་སྦྱར་བཤད་པ། དེ་ནས་རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་རེད་ཟེར་བ་རེད། དེ་ནང་ནས་དང་པོ་མཚམས་སྦྱོར། དེ་ལྟར་གསུམ་པ་བསྟན་ནས་བཞི་པ་གཉིས་སུ་མེད་པའི་མཚན་ཉིད་དུ་ཆོས་ཐམས་ཅད་སྐད་ཅིག་མ་གཅིག་པའི་མཚན་ཉིད་མངོན་པར་རྫོགས་པར་བྱང་ཆུབ་པ་སྟེ། དེ་ལྟར་གསུམ་པ་བསྟན་ནས་ཟེར་ན་གོང་དུ་བཤད་པ་དེ་ལྟར། དེ་ནི་སྐད་ཅིག་མའི་སྦྱོར་བ་གསུམ་པ། མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་ནས་བཤད་ཚར་ནས། ད་སྐབས་སུ་བ་སྦྱོར་བ་བཞི་པ། གཉིས་སུ་མེད་པའི་མཚན་ཉིད་ཆོས་ཐམས་ཅད་སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་སྟེ། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་བཤད་ཀྱི་ཡིན་ཟེར་གོ་རེད། དེ་ནས་དེ་གི་རྩ་བ་ཕྱིན་པ་རེད། མཚམས་སྦྱོར་ཕྱིན་པ་རེད། ད་རྩ་བ། རྨི་ལམ་དང་ནི་དེ་མཐོང་ཉིད། གཉིད་ཀྱི་ཚུལ་དུ་མི་མཐོང་ལྟར། ཆོས་རྣམས་གཉིས་སུ་མེད་པ་ཉིད། དེ་ཉིད་སྐད་ཅིག་གཅིག་གིས་མཐོང་། ཞེས་བྱ་བ་གསུངས་ཏེ་ཟེར་ཏེ། ཨ་ནི་དེ་རེད། ག་ཚོད་རྩ་བ་ཕྱིན་པ་རེད། ད་འགྲེལ་པ་བཤད་དུས་ཡང་ཊཱི་ཀ་ནང་ནས་མཇུག་མཇུག་ཏུ་ཡར་བླངས་ཡོང་འདུག་སྐད་ཅིག་མ་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ་ཟེར་ཏེ་དང་པོར་བཤད་ཡོང་འདུག་འདི་སྒྲུབ་ཆོས་རེད། ཆོས་ཅན་གྱི་ཁ་བསྐང་རྒྱུ་རེད། ཆོས་ཅན་གྱི་ཁ་བསྐང་། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ་ཟེར་ཏེ་སྒྲུབ་ཆོས་རེད། ད་དེ་ལ་རྟགས། ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ་ཞེས། ཆོས་རྣམས་ཀྱི་དེ་ཁོ་ན་ཉིད་གཉིས་སུ་མེད་པ་སྐད་ཅིག་མ་གཅིག་ཁོ་ནས་རྟོགས་པས་ན་ཟེར་ན་རྟགས་བཤད། དེ་ནས་གང་གི་ཚེ་གཟུང་བ་དང་འཛིན་པའི་ཚུལ་དུ་རྨི་ལམ་ལ་གཟུང་བ་དང་འཛིན་པ་མི་མཐོང་བ་ལ། མཐོང་བ་ལ་འཛིན་པར་མི་མཐོང་བ་དེའི་ཚེ་ཟེར་ཏེ་དུས་ཚོད་རེད། དུས་ཚོད་རེད། དེ་ནས་གཉིས་སུ་དེ་ད་དེ་འདྲ་བཤད། དེའི་མཇུག་ལ་གཉིས་སུ་སྣང་བའི་བག་ཆགས་དྲུངས་ཕྱུང་བའི་བྱང་ཆུབ་སེམས་དཔས་ཟེར་ཏེ། རྟོགས་མཁན་གྱི་གང་ཟག་བཤད། དེ་ནས་ཡུན་རིང་མོ་ཞིག་ནས་བར་ཆད་མེད་གཉིས་སུ་སྣང་བ་སྤོང་བ་ལ་གོམས་པ་ངང་དུ་གྱུར་པས་ཟེར་ན་དེ་འདྲའི་འབྱུང་བའི་རྒྱུ་བཤད་ཀྱི་རེད། རིམ་པ་འདུག་སེ་འགྲོ་གི་འདུག་དེ་རེད། དེ་བྱས་ཙང་དེ་ཡིན་དུས་ད་སྐད་ཅིག་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ། དང་པོར་བཤད། ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ་ཞེས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་གཉིས་སུ་མེད་པའི་སྐད་ཅིག་མ་གཅིག་ཁོ་ནས་རྟོགས་པས་ན་གཉིས་པ་ལ་བཤད། གང་གི་ཚེ་གཟུང་བ་དང་འཛིན་པའི་ཚུལ་དུ་རྨི་ལམ་ལ་གཟུང་བ་དང་རྨི་ལམ་མཐོང་བ་ལ་འཛིན་པར་མི་མཐོང་བ་དེའི་ཚེ་ཟེར་ནས་ད་བཞི་པ་ལ་བཤད། དེ་ནི་གཉིས་སུ་སྣང་བའི་བག་ཆགས་དྲུངས་ཕྱིན་པའི་བྱང་ཆུབ་སེམས་དཔའ་ཟེར་ལྔ་པ་ལ་བཤད། ཡུན་རིང་མོ་ཞིག་ནས་བར་ཆད་མེད་པར་གཉིས་སུ་སྣང་བ་སྤོང་བ་ལ་གོམས་པ་ངང་དུ་གྱུར་པས་ཟེར་དྲུག་པ་ལ་བཤད་ན་དེ་ནི་ཏག་ཏག་འགྲོ་གི་འདུག་དེ་སྐབས་ལ། མདོར་ན་ད་ཆོས་ཅན་དེ་ཁ་སྐོང་བ་རྒྱུན་མཐའི་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྐབས་ཀྱི་ཡེ་ཤེས་དེ་ཆོས་ཅན་ཟེར་བ་རེད། སྐད་ཅིག་གཅིག་པས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ་སྟེ། དེ་ནི་གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཡིན་ཏེ་ཟེར་བ་རེད། ད་འདི་བར་དུ་རྙོག་དྲ་མེད་ཕྱིན་པ་རེད། ད་དེ་ནི་རྟགས། ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ། འདི་ནི་ཊཱི་ཀའི་ནང་འདུག་པར་མི་འདུག་ཡིན་རྒྱུ་ད་ཁྱད་པར་གང་ཡོད་མ་རེད། ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ་ཞེས་པའི་དོན་དག་དེ་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཟེར་ཏེ་བཤད་པ་རེད། འདི་ཚོ་སྔ་མ་སྔ་མའི་དོན་དག་འོག་མ་འོག་མ་བཤད་ནས་འགྲིག་ནས་འགྲོ་གི་འདུག་བ། དེ་རེད་ད། གོང་དུ་ཡང་སྦྱིན་པ་ལ་སོགས་པའི་ངོ་བོ་ཉིད་ངེས་པར་རྟོགས་པ་ཟེར་དེ་ཚོ་ཡང་སྔ་མ་གི་དོན་དག་རྗེས་མའི་བཤད་ནས་འདི་བཤད་འགྲོ་གི་འདུག་ཡིན་རྒྱུ་ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ་ཟེར་ཏེ་འདིའི་དོན་དག་དེ་འོག་དེ་རེད། བྱས་ཙང་ད་གང་ལྟར་འདི་རྟགས་རེད། ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ་ཞེས། ཆོས་རྣམས་ཀྱི་དེ་ཁོ་ན་ཉིད་གཉིས་སུ་མེད་པའི་སྐད་ཅིག་མ་གཅིག་ཁོ་ནས་རྟོགས་པས་ན་སྟེ། དེ་ནས་དེ་རིང་ག་སོ། རྟོགས་པས་ན་སྟེ། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་གཟུང་འཛིན་གཉིས་སུ་མེད་པར་སྐད་ཅིག་མ་གཅིག་ཁོ་ན་ལ་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་དེ་རེད་ཟེར་བ་རེད། འདི་བྱེད་དུས་ཏག་ཏག་འགྲོ་སོང་བ་རེད། མདོར་ན། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ་ཟེར་ཏེ་སྒྲུབ་ཆོས་རེད། ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ་ཞེས་ཆོས་རྣམས་ཀྱི་དེ་ཁོ་ན་གཉིས་སུ་མེད་པ་སྐད་ཅིག་མ་གཅིག་ཁོ་ནས་རྟོགས་པས་ན་ཟེར་རྟགས་རེད། དེ་ཡང་བསྐྱར་ཞུས་ན། རྒྱུན་མཐའི་ཡེ་ཤེས་དེ་ཆོས་ཅན། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་བྱང་ཆུབ་པ་ཡིན་ནོ་སྟེ། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཡིན་ཏེ་ཟེར་བ་རེད། དེ་ནས་རྟགས་ཆོས་ཐམས་ཅད་ཀྱང་དེ་ལྟ་བུའི་ཆོས་ཉིད་ཡིན་ནོ་ཞེས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་གཉིས་སུ་མེད་པ་སྐད་ཅིག་མ་གཅིག་ཁོ་ནས་རྟོགས་པས་ན་སྟེ། དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གནས་ལུགས་དེ་གཟུང་འཛིན་གཉིས་མེད་ཡིན་པར་སྐད་ཅིག་མ་གཅིག་ཁོ་ན་ལ་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་མཐར་ཐུག་རེད་ཟེར་བ་རེད། དེ་ནས་དེའི་མཇུག་ལ་གང་གི་ཚེ་གཟུང་བ་དང་འཛིན་པའི་ཚུལ་དུ་རྨི་ལམ་ལ་གཟུང་བ་དང་། རྨི་ལམ་མཐོང་བ་ལ་འཛིན་པར་མི་མཐོང་བ་དེའི་ཚེ་ཟེར་ན་ད་དུས་ཚོད་རེད། བྱས་ཙང་གང་གི་ཚེ་གཟུང་བ་དང་འཛིན་པའི་ཚུལ་དུ་རྨི་ལམ་ལ་གཟུང་བ་དང་རྨི་ལམ་མཐོང་བ་ལ་འཛིན་པར་མི་མཐོང་བ་དེའི་ཚེ་ན་སྟེ། དཔེར་ན་རྨི་ལམ་ལ་གཟུང་བ་ཡུལ། རྨི་ལམ་མཐོང་བ་ལ་འཛིན་པ་ཡུལ་ཅན། དེ་འདྲ་མི་མཐོང་བ་ལྟར་དུ། གཟུང་འཛིན་ཐ་དད་དུ་མི་མཐོང་བ་དུས་དེའི་ཚེ་ན་དེ་འདྲའི་གནས་ལུགས་དེ་རྟོགས་ཐུབ་པ་ཡོང་གི་རེད་ཟེར་བ་རེད། ད་རྟོགས་མཁན་སུ་རེད་ཟེར་ན་གཉིས་སུ་སྣང་བའི་བག་ཆགས་དྲུངས་ཕྱུང་བའི་བྱང་ཆུབ་སེམས་དཔའ་སྟེ། གཉིས་སྣང་གི་བག་ཆགས་ཆ་ཚང་སྤངས་ཚར་བའི་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔས་རྟོགས་ཀྱི་རེད་ཟེར་བ་རེད། དེ་འདྲས་རྟོགས་དགོས་པའི་རྒྱུ་ག་རེ་རེད་ཟེར་ན། ཡུན་རིང་མོ་ཞིག་ནས་བར་ཆད་མེད་པར་གཉིས་སུ་སྣང་བ་སྤོང་བ་ལ་གོམས་པ་ངང་དུ་གྱུར་པས་ཏེ། དེ་ནས་དུས་ཚོད་བསྐལ་པ་མང་པོའི་སྔོན་ནས་དེ་ནས་བེད་སྤྱོད་བསྐལ་པ་མང་པོའི་དུས་ཚོད་བཏང་ནས་དེ་ནས་གཟུང་འཛིན་གཉིས་སྣང་གི་བག་ཆགས་སྤོང་བ་ལ་དེ་ནས་གོམས་སོང་བའི་རྒྱུ་དེ་གིས་ཨ་ནི་བྱུང་བ་རེད་ཟེར་བ་རེད། འོ་འདི་གི་དེ་ནས་གཉིས་མེད་ཀྱི་སྐད་ཅིག་མའི་སྦྱོར་བ་བཤད་པ་རེད། ད་མདོར་ན། དེ་ནས་ཐོག་མར་ད་ལྟ་དེ་སྐད་ཅིག་མའི་སྦྱོར་བ་བཤད་པའི་སྐབས་སུ་འབྲེལ་དགོས་པའི་མཚམས་འབྲེལ་དགོས་པའི་དེ་ནས་མཚམས་སྦྱོར། དེ་ནས་སོ་སོའི་གི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་ད་གསུམ་པ་སྐབས་ཀྱི་སྒོ་ནས་མཇུག་བསྡུ་བ། གསུམ་པ་སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་བཤད་པ་ལ་སྐབས་བདུན་པའི་འགྲེལ།